བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདིའི་བསླབ་གཞི་17པ་དེ་རེད། བསླབ་གཞི་17པ་འདིའི་ནང་ལོགས་ལ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་བདུན་པ་དེ་མར་ངོ་སྤྲོད་ཞུ་བ་ཡིན། དེ་གོང་གི་སློབ་ཚན་དེ་གས་དེ་གསན་གཟིགས་གནང་འདོད་ཡོད་པ་ཡིན་ན་ཕེ་སི་བུག་རེད། ཡུ་ཊུབ་རེད། དེ་གའི་ནང་ལོགས་ལ་གསན་གཟིགས་གནང་ཡག་གི་མཐུན་རྐྱེན་ཡོད་རེད། དེ་གའི་ཁ་བྱང་གཤམ་ལ་ཕུལ་ཡོད་པ་ད་ག་རང་རེད། རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་ནས་བདུན་པ་བར་གྱི་ད་ལྟ་བར་གྱི་སློབ་ཚན་དེ་གས་དེ་གཙོ་བོ་ཆེ་ཤོས་དེ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ལ་དམིགས་བཞག་པ་ཅིག་རེད་ལ། ད་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་དུས་ཙམ་པ་ལ་རང་ཉིད་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ནང་ལ་ཡོད་མིན་ལ་མ་ལྟོས་པའི་ཤེས་ཚད་དེ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ཅིག་ལ་གཞི་བཞག་བྱས་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་ཉིད་འཛིན་གྲྭ་ག་པར་སླེབས་ཡོད་ན་ཡང་འདྲ། ལོ་ག་པར་སླེབས་ཡོད་པ་ཡིན་ན་ཡང་འདྲ། གནས་སྟངས་ག་འདྲ་ཅིག་ནས་ཡོད་མིན་ལ་མ་ལྟོས་པའི་སོ་སོ་གི་གནས་ཚད་དེ་ག་འདྲ་ཅིག་ཡོད་མེད་ལ་གཟིགས་ཀྱིན་གཟིགས་ཀྱིན་གནང་བྱས་ནས་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་རེད། ད་དང་ཐོག་དེ་བདུན་པ་དེ་སྒང་ལ་མར་མ་འགྲོ་བའི་སྔོན་དེ་ལ་དེ་སྔོན་ང་ཚོ་སྦྱོང་བརྡར་གནང་བཞག་པ་དེ་གས་དེ་ཕར་ངོ་སྤྲོད་འབིགས་ཙམ་ཅིག་ཞུས་པ་ཡིན་ན། དང་ཐོག་དེ་ང་ཚོ་རེའུ་མིག་བཟོ་སྟངས་དེ་ལ་ཡང་བྱེད་པ་པོ་ཕྲད་བྱ་བ་ཟེར་ནས་སྡེ་ཚན་མི་འདྲ་བ་གསུམ་གྱི་ཐོག་ནས་སྦྱོང་བརྡར་བྱས་པ་རེད་པ། དཔེར་ན་དངོས་གྲུབ་ཀྱིས་བཅད། ཚེ་རིང་གིས་བསད། འཕྲིན་ལས་ཀྱིས་བཀག་ལྟ་བུའི་ཐོག་ནས་སྦྱོང་བརྡར་བྱས་པ་རེད། སྡེ་ཚན་གཉིས་པ་གི་ནང་ལོགས་ལ་ང་ཚོ་བྱ་ཡུལ་ཡུལ་དང་ཕྲད་དང་བྱ་བ་གསུམ་སྦྱར་བའི་ཐོག་ནས་ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ་ཟེར་ཡག་རིགས་ཀྱི་སྡེ་ཚན་དེ་འདྲའི་སྦྱོང་བརྡར་བྱས་པ་རེད། ད་ག་ནང་བཞིན་གྱི་གསུམ་པ་དེ་གི་སྐབས་ལ་ང་ཚོ་བྱེད་པ་པོ་དང་ཕྲད་དང་གང་བྱ་རྒྱུ་གི་བྱ་ཡུལ་ཡུལ་དང་བྱ་བ་གསུམ་བྱས་ནས་སྡེ་ཚན་བཞི་ལ་དབྱེ་བ་ཕྱེ་ནས་དངོས་གྲུབ་ཀྱིས་ཤིང་སྡོང་བཅད། ཚེ་རིང་གིས་དུག་སྦྲང་བསད། འཕྲིན་ལས་ཀྱིས་ཆུ་བཀག་ལྟ་བུའི་ཐོག་ནས་ང་ཚོ་སྦྱོང་བརྡར་བྱས་པ་རེད། དེ་གཞུག་གུ་དེ་ལ་ང་ཚོ་སྦྱོང་བརྡར་དེ་ལས་ཏང་ཏོག་ཙམ་ཅིག་ཡར་རྒྱས་བྱས་ནས་བྱེད་པ་པོ་དང་ཕྲད་དང་གང་བྱ་རྒྱུ་བྱས། དེའི་སྒང་ལ་སྣོན་པའི་དེའི་ཁྱད་ཆོས་སྦྱར་བའི་ཐོག་ནས་ང་ཚོ་སྦྱོང་བརྡར་ཅིག་བྱས་པ་རེད། དཔེར་ན་དངོས་གྲུབ་ཀྱིས་ཤིང་སྡོང་ཆེན་པོ་ཞིག་བཅད། ཉི་མ་ཡིས་དཔེ་དེབ་མཐུག་པོ་ཞིག་ཀློག་དོན་གྲུབ་ཀྱིས་གྱོན་ཆས་གསར་པ་ཞིག་འཚེམས་ལྟ་བུའི་ཐོག་ནས་ང་ཚོ་སྦྱོང་བརྡར་བྱས་པ་རེད། དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་སྦྱོང་བརྡར་ག་རེ་བྱས་པ་རེད་ལབ་དུས་ཙམ་པ་ལ་བྱེད་པ་པོ་ཕྲད། དུས་ཕྲད། བྱ་བའི་ཡུལ་ཕྲད། གང་བྱ་རྒྱུ་དེའི་ཁྱད་ཆོས་བྱ་བ་བྱས་ནས་ད་ཆ་ཚང་མཉམ་དུ་སྤུངས་པའི་ཐོག་ནས། བཀྲ་ཤིས་ཀྱིས་ཆུ་ཚོད་7པ་ལ་འཛིན་ཁང་དུ་གཏམ་བཤད་སྙན་པོ་ཞིག་སྤེལ། དགེ་རྒན་གྱིས་ཞོགས་པ་ལ་རྩེད་ཐང་དུ་ལུས་རྩལ་ཡག་པོ་ཞིག་བསླབས་ལྟ་བུའི་ཐོག་ནས་བྱེད་པ་པོ་དང་ཕྲད་དང་དུས་དང་བྱ་བའི་ཡུལ་དང་གང་བྱ་རྒྱུ་དང་དེའི་ཁྱད་ཆོས་དང་བྱ་བ་དང་ཆ་ཚང་ཡོད་པའི་ཐོག་ནས་ང་ཚོ་སྦྱོང་བརྡར་ཅིག་བྱས་པ་རེད། ད་དེ་རིང་འདྲ་བོ་ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་གནས་སྟངས་འདྲ་བོ་དེ་གཅིག་པ་གཅིག་རྐྱང་ཡིན་པ་ལ་ཡང་འདིའི་ནང་ལོགས་ལ་སྣོན་པ་ཅིག་ག་རེ་བརྒྱབ་ཡོད་རེད་ལབ་ན། བྱེད་པ་པོ་ཕྲད། དུས་ཕྲད། བྱ་བའི་ཡུལ་ཕྲད། གང་བྱ་རྒྱུ་གི་བྱ་བའི་ཡུལ་དང་བྱེད་ཚིག་དེ་དང་བྱ་བ་གཉིས་པོ་དེ་ཡོད་པ་དེའི་སྟེང་ནས་གང་བྱ་རྒྱུ་གི་བྱ་བའི་ཡུལ་དེ་ལ་ཡང་ཁྱད་ཆོས་སྔ་མ་ཞིག་སྦྱར་བའི་སྟེང་ནས་ཡང་ཏོག་ཙམ་ཅིག་རིང་རུ་བཏང་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། བཀྲ་ཤིས་ཀྱིས་ཆུ་ཚོད་7པ་ལ་འཛིན་ཁང་དུ་བརྗོད་བྱ་ཟབ་པའི་གཏམ་བཤད་སྙན་པོ་ཞིག་སྤེལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་ཚིག་ག་རེ་རེད་ལབ་ཡིན་ན་སྤེལ་རེད། སུས་སྤེལ་རེད། བཀྲ་ཤིས་ཀྱིས་སྤེལ་བ་རེད། ག་དུས་སྤེལ་བ་རེད། ཆུ་ཚོད་7པ་ལ་སྤེལ་བ་རེད། ག་བ་ལ་སྤེལ་བ་རེད། འཛིན་ཁང་དུ་སྤེལ་བ་རེད། ག་རེ་སྤེལ་བ་རེད། གཏམ་བཤད་སྤེལ་བ་རེད། གཏམ་བཤད་དེ་ག་འདྲས་ཅིག་ག་རེ་ནང་ག་འདྲས་ཅིག་རེད་ལབ་ན་བརྗོད་བྱ་ཟབ་པོ་ཡོད་དེ་ཡིན་གྱི་གཏམ་བཤད་སྙན་པོ་ཞིག་སྤེལ་བ་རེད། ད་འདི་གི་ནང་ལོགས་ལ་ཁྱད་ཆོས་མི་འདྲ་བ་གཉིས་སྦྱར་རེད། བརྗོད་བྱ་ཟབ་པའི་གཏམ་བཤད་སྙན་པོ་ཞིག་སྤེལ་ཟེར་ནས། དེ་སྔོན་ལ་ང་ཚོ་ཁྱད་ཆོས་སྦྱར་སྟངས་དེ་ལ་མིང་གི་སྔོན་ལ་ཁྱད་ཆོས་སྦྱར་སྟངས་དང་མིང་གི་རྗེས་ལ་ཁྱད་ཆོས་སྦྱར་སྟངས་གཉིས་སྦྱངས་ཡིན་པ། དེ་ནང་བཞིན་བྱས་ནས་ཁྱད་ཆོས་དེ་ཁྱད་གཞི་དེ་ག་རེ་རེད། གཏམ་བཤད་རེད། གཏམ་བཤད་དེ་ག་རེ་གི་དམ་འབྲེལ་གཏམ་བཤད་ཅིག་རེད། བརྗོད་བྱ་ཟབ་པོ་ཡོད་པའི་གཏམ་བཤད་སྙན་པོ་ཞིག་སྤེལ་ཟེར་ནས། འོ་དུས་ད་འདི་གི་ལ་ངས་དེ་རིང་དེ་རིང་རུ་བཏང་ཡ་དེ་དུས་བྱས་ནས་བཏང་བ་རེད། དགེ་རྒན་གྱིས་ཞོགས་པ་ལ་རྩེད་ཐང་དུ་ལུས་ལ་ཕན་པའི་ལུས་རྩལ་ཡག་པོ་ཞིག་བསླབས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བསླབས། བྱ་ཚིག་རེད། སུས་བསླབས་པ་རེད། དགེ་རྒན་གྱིས་བསླབས་པ་རེད། ག་བ་ག་དུས་བསླབས་པ་རེད། ཞོགས་པ་བསླབས་པ་རེད། ག་བ་ལ་བསླབས་པ་རེད། རྩེད་ཐང་དུ་བསླབས་པ་རེད། ག་རེ་བསླབས་པ་རེད། ལུས་རྩལ་བསླབས་པ་རེད། ལུས་རྩལ་ག་འདྲ་ཞིག་བསླབས་པ་རེད། ལུས་ལ་ཕན་པའི་ལུས་རྩལ་ཡག་པོ་ཞིག་བསླབས་པ་རེད། དེ་འདྲ་ཡིན་པ་ཡིན་དུས་འདིའི་ནང་ལོགས་ལ་ཏོག་ཙམ་ཅིག་རིང་རུ་བཏང་བྱས་ནས་ལུས་ལ་ཕན་པའི་ལུས་རྩལ་ཡག་པོ་ཟེར་ཡ་ཅིག་གི་ག་ཚད་ལུས་ལ་ཕན་པ་ཟེར་ཡ་དེ་གི་ཁྱད་ཆོས་སྔ་མ་སྦྱར་བའི་ཐོག་ནས་ཚིག་གྲུབ་བཟོ་སྟངས་དེ་དུས་ཕྱིན་ནས་ཕྱིན་པ་རེད་བ། ད་དེའི་ཁྱད་ཆོས་འདྲ་པོ་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་རེད་བ། སྤྱིར་བཏང་སྔས་མ་བྲིས་སྟངས་དེ་གཅིག་པ་གཅིག་རྐྱང་རེད་དེ། དེའི་ནང་ལོགས་ལ་གང་བྱ་རྒྱུ་གི་བྱ་བའི་ཡུལ་དེ་ལ་ཁྱད་ཆོས་སྔ་མ་དང་ཕྱི་མ་གཉིས་ཀ་སྦྱར་བའི་སྟེང་ནས་ང་ཚོ་སྦྱོང་བརྡར་བྱས་པ་རེད། ཡང་བསྐྱར་དཔེ་མཚོན་ཅིག་ཞུས་པ་ཡིན་ན། བུ་ཆུང་གིས་ཐོ་རེངས་སུ་ཕ་མ་ལ་སྐྱེས་སྐར་གྱི་ལེགས་སྐྱེས་ཤིག་ཆུང་ཆུང་ཞིག་འབུལ་ལབ་འདུག་ག། ད་དེ་ལབ་འོང་དུས་ཙམ་པ་ལ་འབུལ་རེད། སུ་གིས་འབུལ་བ་རེད། བུ་ཆུང་གིས་འབུལ་བ་རེད། ག་དུས་འབུལ་བ་རེད། ཐོ་རངས་ལ་འབུལ་བ་རེད། སུ་ལ་འབུལ་བ་རེད། ཕ་མ་ལ་འབུལ་བ་རེད། ག་རེ་འབུལ་བ་རེད། ལེགས་སྐྱེས་རྔན་པ་ཅིག་འབུལ་བ་རེད། ག་རེ་གི་རྔན་པ་རེད་ཟེར་དུས་ཙམ་པ་ལ། སྐྱེས་སྐར་གྱི་རྔན་པ་རེད། ག་འདྲས་ཅིག་ཡོད་རེད་ཟེར་ན་ཆུང་ཆུང་ཅིག་ཡོད་རེད། སྐྱེས་སྐར་གྱི་ལེགས་སྐྱེས་ཆུང་ཆུང་ཞིག་འབུལ། འདུག་སེ་ཡོང་གི་འདུག་ཨ། ད་འདི་ཚིག་གྲུབ་འདི་འདྲས་ཆགས་ན། བུ་ཆུང་གིས་ཐོ་རེངས་སུ་ཕ་མ་ལ་སྐྱེས་སྐར་གྱི་ལེགས་སྐྱེས་ཆུང་ཆུང་ཞིག་འབུལ། དེ་གཞུག་གུ་གི་བྱ་ཚིག་དེ་ག་རེ་ཤག་ཉོས། སུས་ཀྱིས་ཉོས་པ་རེད། ཚེ་དབང་གིས་ཉོས་པ་རེད། ག་དུས་ཉོས་པ་རེད། ཕྱི་དྲོར་ཉོས་པ་རེད། ག་བ་ལ་ཉོས་པ་རེད། ཁྲོམ་ལ་ཉོས་པ་རེད། ག་རེ་ཉོས་པ་རེད། སྨྱུ་གུ་ཉོས་པ་རེད། ག་རེ་བྱེད་ཡག་གི་རེད། ཨ་ནི་ག་རེ་ཟེར་བ་རེད། ཡི་གེ་འབྲི་ཡག་གི་ཆེད། ཡི་གེ་འབྲི་བའི་སྨྱུ་གུ་ཞིག་ཉོས་པ་རེད། སྨྱུ་གུ་དེ་ག་འདྲས་ཅིག་ཡོད་རེད། དམར་པོ་ཅིག་ཡོད་རེད། ཡི་གེ་འབྲི་བའི་སྨྱུ་གུ་དམར་པོ་ཞིག་ཉོས་ཟེར་བྱས་ནས། ཚེ་རིང་གིས་ཕྱི་དྲོ་རུ་ཁྲོམ་གཞུང་དུ་ཡི་གེ་འབྲི་བའི་སྨྱུ་གུ་དམར་པོ་ཞིག་ཉོས་ཟེར། ཡང་མིན་ན་རི་མོ་འབྲི་བའི་སྨྱུ་གུ་དམར་པོ་ཞིག་ཉོས་ཟེར་ཡག་འདྲ་པོ་རེད་པ། ཡང་མིན་ན་བོད་ཡིག་འབྲི་བའི་སྨྱུ་གུ་དམར་པོ་ཞིག་ཉོས་ཟེར་ཡག་འདྲ་པོ། ཡང་མིན་ན་ཞུ་དག་བྱེད་པའི་སྨྱུ་གུ་དམར་པོ་ཞིག་ཉོས་ཟེར་ཡག་འདྲ་པོ། ད་དེ་གས་དེ་ཉིན་སྦྱར་ཡ་རེད་པ། དེ་གས་དེ་དེ་གོང་ལ་ང་ཚོ་ཁྱད་ཆོས་སྦྱར་སྟངས་ཀྱི་སློབ་ཚན་དེ་གས་དེ་གཟིགས་ཡོད་པ་ཡིན་ན། ད་འདི་ལས་སླ་པོ་ཞེ་པོ་ཆགས་ཚར་བ་རེད། བྱས་ཙང་རིམ་པ་ཡོད་རེད་པ། དང་པོ་མིང་ཡ་གྱལ་བཏང་། ཁྱད་ཆོས་ཡ་གྱལ་བཏང་། བྱ་ཚིག་ཡ་གྱལ་བཏང་། བྱ་ཚིག་དེ་གས་དེ་ཆུང་རུ་བཏང་། དེ་ནས་ཚིག་གྲུབ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་བྱས་ནས་རིམ་པ་དེ་འདྲས་བྱས་ནས་འགྲོ་བ་ཡིན་ན་ཞེ་དྲག་གི་ཕན་ཐོགས་ཡོད་རེད། དེ་གཞུག་གུ་དེ་ལ་སློབ་སྤྱི་ཡིས་ཆུ་ཚོད་དང་པོ་ལ་སློབ་གྲྭ་རུ་ཉིང་ཁུ་ཡི་བོད་ཡིག་ལེགས་པོ་ཞིག་བསླབས་ཏེ། འདུག་ག་ད་དེ་གས་ཀྱི་ཐོག་ནས་བེད་སྤྱོད་བཏང་ཡ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ད་དེ་ཆགས་ཚར་བའི་གཞུག་གུ་དེ་ལ་ང་ཚོ་སྦྱོང་བརྡར་བྱེད་དགོས་རེད། ད་རེའུ་མིག་བཟོས་ནས་སྦྱོང་བརྡར་བྱེད་ཡ་ལ་ཡ། ད་འདི་ནང་ལ་བར་སྟོང་མང་པོ་བཞག་འདུག་ག་སོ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 ་སྦྱོང་བརྡར་གནང་ཡ་རེད། བསྟན་འཛིན་གྱིས་འཛིན་གྲྭ་རུ་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཡག་པོ་ཞིག་ཀློག་ཟེར་ལབ་འདུག་ག་ད་འདི་ནང་ལ་ག་རེ་ག་རེ་ལྷག་ཤག་དུས་ཚོད་དེ་སྦྱར་དགོས་འདུག་ག་དུས་ཚོད་དེ་སྣོན་པ་བརྒྱབ། ད་སློབ་ཕྲུག་ལ་འདི་འདྲའི་འདྲ་པོ་དུས་ཚོད་དེ་སྣོན་པ་བརྒྱབ་བཅུག་ཡ་འདྲ་པོ་བྱས་ནས་བྲིས་བཅུག་པ་ཡིན་ན་བྲིས་ཡ་ལས་སླ་ཡོད་རེད་པ། ཨ་ནི་དེ་གཞུག་གུ་དེ་ཨ་མ་ལགས་ཀྱིས་ཐབ་ཚང་དུ་ཞལ་ལག་ཞིམ་པོ་བཟོས་ལབ་འདུག་ག་དེའི་ནང་ལོགས་ལ་ག་རེ་བྲིས་ཡ་ལྷག་ཤག་ཟེར་དུས། དུས་ཚོད་དེ་བྲིས་ཡ་ལྷག་འདུག་ག་ཁྱད་ཆོས་སྔ་མ་དེ་སྦྱར་ཡ་ལྷག་འདུག་ག་ཞལ་ལག་ག་འདྲ་གི་ཞལ་ལག་ཕ་ཡུལ་གྱི་ཞལ་ལག་ཞིམ་པོ་ཞིག་བཟོས། ད་ཞལ་ལག་དེ་ལ་ཁྱད་ཆོས་སྔ་མ་སྦྱར་ཡ་ཅིག་རེད་པ། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྦྱར་བའི་ཐོག་ནས་ཁྱད་ཆོས་སྔ་མ་སྦྱར་ཡ་ཅིག་རེད་པ། འོ་དེ་བེད་སྤྱོད་བཏང་དགོས་རེད། ཚེ་དབང་གིས་ཁྲོམ་གཞུང་དུ་སྨྱུ་གུ་དམར་པོ་ཞིག་ཉོས་ལབ་འདུག་ག་ད་དེ་ལ་ག་དུས་ཉོས་པ་དང་སྨྱུ་གུ་ག་འདྲས་ཅིག་ཡོད་པ་དེ་ལ་ཁྱད་ཆོས་སྦྱར་དགོས་རེད་པ། དེ་ལ་ཁྱད་ཆོས་ག་རེ་ག་རེ་སྦྱར་དགོས་རེད། ཁྱེད་རང་གིས་སྦྱོང་བརྡར་གནང་དགོས་རེད། འོ་ལགས་སེ། ད་འདི་ནང་ལོགས་ལ་ཡང་སློབ་སྤྱི་ཡིས་སློབ་གྲྭ་རུ་བོད་ཡིག་ལེགས་པོ་ཞིག་བསླབས་ཟེར་ལབ་འདུག་ག་དུས་ཚོད་དེ་ལོགས་ཀ་ཅིག་རེད་འདུག་ག་ཨ་ནི་བོད་ཡིག་དེ་ག་རེ་གི་བོད་ཡིག་ཡིན་པ་དེ་བྲིས་མི་འདུག་ག་འོ་དེ་སོ་སོ་སོ་སྦྱར་དགོས་རེད། བློ་བཟང་གིས་ཚོགས་ཁང་དུ་གཏམ་བཤད་རིང་པོ་ཞིག་སྤེལ་འདུག་ག་ག་དུས་སྤེལ་བ་དེ་བྲིས་དགོས་ཀྱི་འདུག་ག་གཏམ་བཤད་དེ་ག་འདྲས་ཅིག་གི་གཏམ་བཤད་ཅིག་ཡིན་པ་དེ་བྲིས་དགོས་ཀྱི་འདུག་ག་གོང་ས་མཆོག་གིས་ལ་དྭགས་སུ་བཀའ་སློབ་ཟབ་མོ་གནང་སྩལ་ཟེར་འདུག་ག་ག་དུས་སྩལ་བ་དང་བཀའ་སློབ་ག་རེ་གི་བཀའ་སློབ་ཡིན་པ་དེ་བྲིས་དགོས་ཀྱི་འདུག་ག་ད་དེ་འདྲས་ཅིག་ནས་བྲིས་ཤེས་པ་ཡིན་ན་ཨ་ནི་ཁྱད་པར་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་ནི་རྗེས་མ་ང་ཚོ་ཁ་ཐུག་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཉིན་ཐོ་བྲིས་ཀྱི་ཡིན་ན་འདྲ་འདུག་ཁ་ཐུག་ཁོ་རང་ཚིག་གྲུབ་ཅིག་བཟོ་ཡ་ལ་འདི་གས་ཀྱི་སྦྱོང་བརྡར་མང་པོ་གནང་ཡོད་ན། དེ་འདྲས་ཀྱི་དཔེ་བརྗོད་300་400་ཅིག་བྲིས་ཡོད་པ་ཡིན་ན་ཨ་ནི་རྗེས་མ་ཁ་ཐུག་བྲིས་ཐེངས་གཅིག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་དབྱར་ཁའི་གུང་གསེང་གི་སྐབས་དང་བསྟུན་སྐབས་སུ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་གི་ནང་དུ། གཞོན་སྐྱེས་རྣམས་ལ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་ཟབ་མོ་ཞིག་སྩལ་བཞིན་པ་རེད་འདུག་སྟེ། ཁ་ཐུག་པ་བྲིས་ཐུབ་ཀྱི་འདུག་ཨ། འདི་ག་ཅི་ནས་རེད་ལབ་ཡོང་དུས། འདི་གི་རེའུ་མིག་བཟོས་ནས་སྔས་མ་གི་སྦྱོང་བརྡར་ཡག་པོ་གནང་མེད་ན། ཨ་ནི་ཡང་འཁྲུག་པའི་བཟོ་འདྲ་བོ་མར་འཁྲུག་པའི་བཟོ་འདྲ་བོ་རིང་པོ་གཅིག་དེ་དེབ་གཅིག་ལ་ཁ་ནས་མར་ལབ་མ་ཐུབ་པའི་བཟོ་འདྲ་བོ་ཅིག་ཡོད་རེད། རེད་པ། འོ་ཡ། དུས་ཅི་དེ་ཡིན་དུས་ཙམ་པ་ལ་ངེས་པར་དུ་འདི་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་རེད་ལ། ཡང་བསྐྱར་ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ཅིག་ལ། འོག་ལ་བྱ་ཚིག་དེ་ལ་འཇུས་ནས། སྩལ། སུས་སྩལ། གོང་ས་མཆོག་གིས་སྩལ། ག་དུས་སྩལ། དབྱར་ཁའི་གུང་གསེང་གི་སྐབས་སུ་སྩལ། ག་བ་ལ་སྩལ། ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྩལ། ཨ་ནི་ག་རེ་ཟེར་རེད། ཨ་ནི་ག་རེ་ཟེར་དགོས་རེད། ག་རེ་སྩལ། ཨ་ནི་ལག་ལེན་སོ་བདུན་མའི་བཀའ་སློབ་སྩལ། ལག་ལེན་སོ་བདུན་མའི་བཀའ་སློབ་དེ་སུས་ཀྱིས་ག་རེ་ཟེར་དགོས་རེད། གསུང་ཆོས་དེ་སུས་ག་རེ་ཟེར། ཕྱག་དཔེ་དེ་སུས་ཀྱིས་བརྩམས་པ་རེད་ཟེར་ན། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས། གསུང་ཆོས་གྲ་རྒྱས་པོ་གནང་བ་རེད་པས། མདོར་བསྡུས་གནང་བ་རེད་ཟེར་དུས་ཙམ་པ་ལ། ཨ་ནི་རྒྱས་པོ་གནང་། ཨ་ནི་མདོར་བསྡུས་ཤིག་གནང་། སྩལ། ད་གང་ཅི་མདོར་བསྡུས་ན་སྩལ་ཟེར་དུས་སུས་ཀྱིས་སྩལ་བ། ག་བ་ལ་སྩལ་བ། ག་དུས་སྩལ་བ། ག་རེ་སྩལ་བ། ག་འདྲས་ཤིག་སྩལ་བ། འོ་འདུག་སེ་བྱས་ནས་རིམ་པས་བྱས་ནས་རེའུ་མིག་ནང་ལ་ཕར་འགྲོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཔེ་བརྗོད་བྲིས་ཡ་ལ་ལས་སླ་པོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་རིང་འདིའི་ནང་ལོགས་ལ་ངས་ངོ་སྤྲོད་ཡང་བིས་ཅིག་ཞུ་དགོས་ཡ་ཅིག་ལ་རེད་བ། ཡང་ང་ཚོ་ཨ་འདི་དགོངས་སྲིད་ཀྱི་རེད་བ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། བཀྲ་ཤིས་ཀྱིས་ཆུ་ཚོད་7པ་ལ་འཛིན་ཁང་དུ་བརྗོད་བྱ་ཟབ་པའི་གཏམ་བཤད་སྙན་པོ་ཞིག་སྤེལ་ལབ་འདུག་ག་དེའི་ནང་ལོགས་ལ་ཁྱད་ཆོས་སྔ་མ་དེ་ལ་བརྗོད་བྱ་ཟབ་པའི་ལབ་འདུག་ག་འདིའི་ནང་ལོགས་ལ་འཛིན་ཁང་དེ་ལ་ཡང་ཁྱད་ཆོས་སྔ་མ་སྦྱར་ཆོག་གི་རེད་པས་ལབ་ན་སྦྱར་ཆོག་རེད། བཀྲ་ཤིས་དེ་ལ་ཡང་ཁྱད་ཆོས་སྔ་མ་སྦྱར་ཆོག་རེད་པས་ལབ་ན་སྦྱར་ཆོག་རེད། དཔེར་ན། རེད་པ། བརྩོན་འགྲུས་ཅན་གྱི་ བུ་བཀྲ་ཤིས་ཀྱིས་ཆུ་ཚོད་7་པ་ལ། སྐུ་ཡིས་མཛེས་པའི་འཛིན་ཁང་གི་ནང་དུ་བརྗོད་བྱ་ཟབ་པའི་གཏམ་བཤད་སྙན་པོ་ཞིག་སྤེལ། དུ་བྱས་ནས་ཁྱད་ཆོས་སྔ་མ་སྦྱར་བའི་ཐོག་ནས་འགྲོ་ཆོག་གི་ཡོད་རེད་བ་ཡང་། ཡིན་ན་ཡང་ད་ངས་དེ་རིང་འདིའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་པས། གཅིག་ལ་མ་གཏོགས་ཁྱད་ཆོས་སྦྱར་མེད། ད་ཁྱེད་རྣམ་པ་ཚོ་གིས་ཡང་གང་བྱ་བརྗོད་ཀྱི་བྱ་བའི་ཡུལ་དེ་ལ་ཁྱད་ཆོས་མ་སྦྱར་བ་ནས་འཛིན་ཁང་ལ་ཁྱད་ཆོས་སྦྱར་ཡ། ཁྱད་ཆོས་སྔ་མ་སྦྱར་ཡ། འཛིན་ཁང་ལ་མ་སྦྱར་བ་བྱས་ནས་བཀྲ་ཤིས་བྱེད་པ་པོ་དེ་ལ་ཡང་ཁྱད་ཆོས་སྔ་མ་སྦྱར་ཡའི་ཐོག་ནས་འདུག་བྱས་ནས་སྦྱོང་བརྡར་གནང་ནས་འགྲིག་གི་ཡོད་རེད། འདི་ག་རེ་བྱེད་ཆེད་རེད། དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན། བརྩོན་འགྲུས་ཅན་གྱི་བུ་བཀྲ་ཤིས་ཀྱིས་ཆུ་ཚོད་7་པ་ལ་འཛིན་ཁང་དུ་གཏམ་བཤད་སྙན་པོ་ཞིག་སྤེལ་ཟེར་ནས་ཁྱད་ཆོས་སྔ་མ་དེ་བཀྲ་ཤིས་སྒང་ལ་ཕར་སྦྱར། ཡང་མིན་ན་བཀྲ་ཤིས་ཀྱིས་ཆུ་ཚོད་7་པ་ལ་ཨ་ནི་སྐུ་ཡིས་མཛེས་པའི་འཛིན་ཁང་དུ་གཏམ་བཤད་སྙན་པོ་ཞིག་སྤེལ་ཟེར་ནས་ཁྱད་ཆོས་སྔ་མ་དེ་འཛིན་ཁང་ལ་ཡར་སྦྱར་ནས་ཁྱད་ཆོས་སྔ་མ་དེ་འཛིན་ཁང་ལ་སྦྱར་ཡ་བཟོ་ཡ་ཡོད་རེད། དེ་ག་རེ་བཟོས་བཟོས་རེད། ཡིན་ན་ཡང་ཆ་ཚང་ལོ་ལ་བརྩོན་འགྲུས་ཅན་གྱི་ཨ་ནི་བུ་བཀྲ་ཤིས་ཀྱིས་ཆུ་ཚོད་7་པ་ལ་སྐུ་ཡིས་མཛེས་པའི་འཛིན་ཁང་གི་ནང་དུ་བརྗོད་བྱ་ཟབ་པའི་གཏམ་བཤད་སྙན་པོ་ཞིག་སྤེལ་ཟེར་ནས་ཁྱད་ཆོས་སྔ་མ་ཆ་ཚང་ལ་སྦྱར་གྱིན་བསྡད་པ་ཡིན་ན་ཡང་སྙན་པོ་ཆགས་ཡ་གི་ག་རེ་ཟེར་དགོས་རེད། ཏོག་ཙམ་གེགས་བྱེད་སྲིད་ཀྱི་རེད་ལ། ཨ་ནི་ཡང་ཅིག་རིང་པོ་ཞེ་པོ་ཆགས་སོང་ན་ཡང་འཛིན་གྲྭ་ལྔ་པ་དྲུག་པ་སྤུ་གུ་དེ་གས་དེ་ལ་ཡང་འཁྲུག་སྲིད་ཡ་གི་དང་། ཡང་རིང་དྲགས་སོང་ན་ཅིག་སྐྱ་སེན་པོ་ཆགས་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་ཙང་ངས་ད་ལྟ་འདི་མདོར་བསྡུས་བྱས་ནས་ཁྱད་ཆོས་སྔ་མ་གཅིག་ལ་མ་གཏོགས་སྦྱར་ཡོད་མ་རེད། ཁྱད་ཆོས་སྔ་མ་དེ་བྱེད་པ་པོ་ལ་སྦྱར་ན་འགྲིག་རེད། ཁྱད་ཆོས་སྔ་མ་དེ་བྱ་བའི་ཡུལ་ལ་སྦྱར་ན་འགྲིག་རེད། ཁྱད་ཆོས་སྔ་མ་དེ་གང་བྱ་བརྗོད་ཀྱི་བྱ་བའི་ཡུལ་ལ་སྦྱར་ན་འགྲིག་པ་རེད། ག་པར་སྦྱར་ན་གཅིག་པ་རེད་ད། འོ་འདི་ངེས་པར་དུ་མཁྱེན་པ་གནང་རོགས་གནང་། འདུག་བྱས་ནས་དཔེ་བརྗོད་གང་མང་མང་ཅིག་བྲིས་ཡ་དེ་ད་ཞེ་པོ་གནད་འགག་ཆེན་པོ་རེད། ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཡང་བསྐྱར་ཅིག་ཞུ་ཡ་ལ་ཡང་། གོང་གི་ཚིག་གྲུབ་བཟོ་སྟངས་ཀྱི་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ད་ལྟ་བར་དུ་དེ་འདྲས་བྱས་ནས་སྦྱོང་བརྡར་བྱས། རིམ་པ་དང་པོ་དེ་དཔེ་བརྗོད་300་400་ཅིག་བྲིས། རིམ་པ་གཉིས་པ་དེ་300་400་ཅིག་འདུག་བྱས་ནས་མར་བྲིས་གེ་བྱས་ནས་ཕྱིན་པ་ཡིན་ན། ང་ཚོ་ཟླ་བ་གཅིག་ཙམ་གཉིས་ཙམ་ཅིག་གི་ཝོརྐ་ཤོབ་བཟོ་འདྲ་བོ་ཅིག་རེད་པ། ཟབ་སྦྱོང་བཟོ་འདྲ་བོ་ཅིག་དེ་འདྲས་ཅིག་གི་ཅིག་བྱེད་ཀྱི་ཡིན་པ་ཡིན་ན། བརྒྱ་ཆ་100་ང་ཚོ་རྩོམ་ཡིག་བྲིས་ཡ་ལ་དཀའ་ངལ་ཆེ་ཡ་མེད་པ། ཉིན་ཐོ་བྲིས་ཡ་ལ་དཀའ་ངལ་མེད་པ། གསལ་བསྒྲགས་བྲིས་ཡ་ལ་དཀའ་ངལ་མེད་པ། གསལ་བཤད་ཀྱི་རྩོམ་ཡིག་བྲིས་ཡ་ལ་དཀའ་ལས་མེད་པ། སྒྲུང་བྲིས་ཡ་ལ་དཀའ་ལས་མེད་པ། ལོ་རྒྱུས་བྲིས་ཡ་ལ་དཀའ་ངལ་མེད་པ། བརྒྱ་ཆ་100་ཆགས་ཀྱི་རེད། ད་ང་ཚོ་ཡི་གེ་བྲིས་ཡ་ལ་དཀའ་ངལ་ཡོད་བསྡད་ཡ་ཅིག་ག་རེ་བྱས་ནས་ཆགས་པ་རེད་ཟེར་དུས་ཙམ་པ་ལ། གསར་འགྱུར་བྲིས་ཡ་ལ་དཀའ་ལས་ག་རེ་བྱས་ནས་ཆགས་པ་རེད་ཟེར་ན། འདི་གས་དེ་ཏག་ཏག་ཅིག་འགྲོ་མེད་ཙང་བྱས་རེད་པ། གཞན་མ་གཏོགས། བོད་འདི་ཕྱི་ག་སོ་རེད། རང་ཅག་བོད་མི་རྣམས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ། སྐྱབས་གནས་ག་སོ་རེད། སྐྱབས་མགོན་གོང་ས་ཡིད་བཞིན་ནོར་བུ་མཆོག་གིས། འདི་ལོའི་དབྱར་ཁའི་གུང་གསེང་གི་སྐབས་སུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་གི་ནང་དུ། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་ཟབ་མོ་སྩལ་བཞིན་པ་རེད་འདུག། དེ་ཁ་ཐུག་པ་ཉིན་ཐོ་ཞིག་བྲིས་པ་ཡིན་ན་ཡང་། གསར་འགྱུར་ཞིག་བྲིས་པ་ཡིན་ན་ཡང་། སོ་སོ་གི་བརྗེད་ཐོ་ཞིག་བྲིས་པ་ཡིན་ན་ཡང་ཕར་ཁ་ཐུག་བྲིས་ཆོག་ཆོག་རེད། རེད་པ། མ་རེད་པས། འོ་དེ་འདྲའི་གི་བཟོ་འདྲ་པོ་ཅིག་ང་ཚོ་སྦྱོང་བརྡར་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེའི་གི་བཟོ་འདྲ་པོ་ཅིག་གི་དཔེ་བརྗོད་མི་འདྲ་བ་དེ་འདྲའི་300་400་ཅིག་མར་བྲིས་པ་ཡིན་ན། ད་རྗེས་མ་ང་ཚོ་རྩོམ་ཡིག་བྲིས་ཡ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། འོ་འདུག་སེ་བྱས་ནས་ང་ཚོ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དེ་གས་དེ་ཚར་བ་ཞུ་གི་ཡིན། ཨ་ནི་དེ་ང་ལ་དམིགས་བསལ་གྱི་དེ་གས་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གས་ཀྱི་ད་འཕྲུལ་ཆས་མང་པོ་ཞེ་པོ་ཅིག་སློབ་ཚན་བཟོ་ཡ་ལ་འཕྲུལ་ཆས་དང་ཅིག་གི་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གི་མཉམ་དུ་དགོས་ཀྱི་འདུག། དེ་འདྲ་ཡིན་ཙང་ཨེཊ་ལན་ཊ་ནས་ཟླ་བ་རྒྱལ་མཚན་དང་། ནིའུ་ཡོག་ནས་བསྟན་འཛིན་སྣང་གསལ་དང་། བསྟན་འཛིན་སྒྲོལ་དཀར་དང་། འབྲུག་ཐར་བྱམས་པ། པད་མ་ལགས། ཨ་ནི་མི་ནི་སོ་ཊ་ནས་བསོད་ནམས་དཔལ་འབྱོར་གྱི་ནང་མི་དང་། སུད་སི་ནས་བེ་རི་ནོར་བུ་དང་། ཨ་ནི་མི་ནི་སོ་ཊ་ནས་སྐལ་བཟང་དབང་རྒྱལ་ལགས་དང་། རིན་ཆེན་སྒྲོལ་མ་ལགས་དང་། བློ་དགའ་བཀྲ་ཤིས་ལགས་དང་། མཆོག་པ་ལགས། ཁོང་རྣམ་པ་ཚོས་ཀྱི་མཐུན་འགྱུར་རོགས་རམ་གྱི་འོག་ནས་ངས་དེ་སློབ་ཚན་དེ་སྔོན་མ་བཟོས་ཚར་བ་དེ་གས་དེ་རེད་ལ། ཡོང་རྒྱུ་བསྡད་པའི་སློབ་ཚན་དེ་གས་དེ་ཁོང་རྣམ་པ་ཚོས་ཀྱི་ཕྱག་རོགས་གནང་བ་ལ་བརྟེན་ནས་བྱུང་བ་ཅིག་ཡིན་ཙང་། ཁོང་རྣམ་པ་ཚོ་ལ་བོད་རིགས་གཞོན་སྐྱེས་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། ཨ་ནི་ཐེངས་རྗེས་མའི་གི་སློབ་ཚན་གྱི་ནང་ལོགས་ལ་ཡང་ཨ་ནི་བྱ་བའི་ཚིག་གྲོགས་ཇི་ལྟར་སྦྱར་ཚུལ་གྱི་སློབ་ཚན་དེ་ཞུ་གི་ཡིན། འདི་གང་བྱས་ནས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ད་ཨོ་ཙི་འདྲ་བོ་ཅིག་མར་བཟོས་ཚར་བའི་གཞུག་གུ་དེ་ལ། ད་ལྷག་པར་དུ་ང་ཚོ་དེ་ནུབ་ཕྱོགས་ཀྱི་ལུང་པ་ལ་འཚར་ལོངས་བྱུང་མཁན་དང་། ཨ་ནི་ཡང་ཅིག་རྒྱ་གར་གྱི་ཨ་ནི་གཞིས་ཆགས་ཏོག་ཙམ་ཅིག་ཁུག་ཀྱོག་ཏུ་བ་ལ་འཚར་ལོངས་བྱུང་མཁན་གྱི་ང་ཚོ་བོད་རིགས་དེ་གས་དེ་ལ་ཡིན་ན་དཀའ་ལས་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། ངས་སློབ་སྦྱོང་བྱེད་ཀྱི་ཡོད་ལབ་ཡ་གི་ཚབ་དེ་ལ་ངས་སློབ་སྦྱོང་བྱས་སོང་ཟེར་ཡ་འདྲ་པོ་དང་། ཡང་ང་སང་ཉིན་ཡོང་གི་ཡིན་ཟེར་ཡ་གི་ཚབ་དེ་ལ་ང་སང་ཉིན་ཡོང་སོང་ཟེར་ཡ་འདྲ་པོ་དེ་འདྲའི་ལབ་ཡ་གི་ཉེན་ཁ་འདུག་ག། ད་གང་ཅི་ཡིན་དང་རེད་དང་འདུག་དང་རེད་འདུག་དང་། ད་ད་ག་ནང་བཞིན་གྱི་ང་ཚོ་ལ་ཁྱད་པར་ཞེ་པོ་འདུག་ག། ང་བོད་པ་ཡིན་ཟེར་ཡ་དང་ང་བོད་པ་རེད་ཟེར་ཡ་ལ་ཁྱད་པར་འདུག་ག། ད་ག་ནང་བཞིན་གྱི་ང་སང་ཉིན་ཡོང་གི་ཡིན། ང་སང་ཉིན་ཡོང་གི་རེད། དེ་ལ་ཁྱད་པར་ཞེ་པོ་འདུག་ག། ད་དེ་གས་ཀྱི་བྱ་བའི་ཚིག་གྲོགས་ཟེར་གྱི་རེད་པ། Helping verbs། འོ་འདི་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ང་ཚོ་ག་འདྲས་བྱས་ནས་སྦྱོང་བརྡར་བྱེད་དགོས་འདུག་ཟེར་ནས། དེ་ལ་ཡང་རིམ་པ་མི་འདྲ་བ་ཁ་ཤས་ཀྱིས་གང་ཟག་དང་པོའི་དབང་དུ་བྱས་པ། གང་ཟག་གཉིས་པའི་དབང་དུ་བྱས་པ། གང་ཟག་གསུམ་པའི་དབང་དུ་བྱས་པ། དུས་ད་ལྟ་བའི་དབང་དུ་བྱས་པ། དུས་མ་འོངས་པའི་དབང་དུ་བྱས་པ། དུས་འདས་པའི་དབང་དུ་བྱས་པ། དེ་གས་དེ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དེ་རྗེས་མའི་སློབ་ཚན་མུ་མཐུད་ནས་ཞུ་གི་ཡིན། ཨ་ནི་དེ་དུས་སྐབས་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་ངེས་པར་དུ་ཐུགས་ལ་བཞག་དགོས་ཡ་གཅིག་ལ། དེ་གོང་གི་སློབ་ཚན་དེ་གས་དེ་ལ་ཡིན་གཅིག་མིན་གཅིག་དཔེར་བརྗོད་300 400 500དེ་གས་དེ་བྲིས་ཡ་དེ་མ་བསྙེལ་བ་གནང་དགོས་རེད། 300 400ཟེར་དུས་དང་པོ་ནས་མ་ཤེས་པ་གནང་རོགས་གནང་། ཉི་མ་རེ་ལ་དཔེར་བརྗོད་ལྔ་ཙམ་ལྔ་ཙམ་དེ་འདྲ་བྲིས་ནས། ད་དཔེར་བརྗོད་བྲིས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་ཡིན་ཙང་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གསན་གཟིགས་གནང་བ་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།